ཨ་ནི་བཀྲ་ཤིས་བདེ་ལེགས། ལོ་གསར་བཀྲ་ཤིས་བདེ་ལེགས་ཟེར་ང་ཚོ་ཚང་མ་ལོག་ད་ཁ་རྒྱུན་ལ་ཡོད་རེད། ད་ལོ་གསར་བཀྲ་ཤིས་བདེ་ལེགས་ཟེར་ཡ་དེ་ང་ཚོ་ཕྱེ་མར་ཟ་ཡག་ཅིག་དང་ཨ་ནི་ཆང་འཐུང་ཡག་བཟོ་འདྲ་ཅིག་ཤོ་སྦག་རྩེ་ཡག་བཟོ་འདྲ་དེ་འདྲའི་གལ་ཆེ་ཅིག་ཕལ་ཆེར་མ་རེད། བཀྲ་ཤིས་ཟེར་ཡ་དེ། འཇམ་དཔལ་མཚན་བརྗོད་ནང་ལ་ཡ་བཀྲ་ཤིས་ཀུན་གྱི་བཀྲ་ཤིས་པ། གྲགས་པའི་བཀྲ་ཤིས་སྙན་གྲགས་ཆེ་གསུངས་པ་ནང་བཞིན་བྱས་ནས་བཀྲ་ཤིས་ཟེར་ཡ་དེ་ཨེ་ནི། བདེ་བ་དེ་ང་རང་ཚང་མ་ལ་འདོད་ཀྱི་ཡོད་རེད། སྡུག་བསྔལ་མི་འདོད་པ་རེད། དེ་འདྲ་ཡིན་དུས་ཙང་ནས་བདེ་བའི་རྒྱུ་དེ་ཨེ་ནི། བོད་ཀྱི་ཕན་པ་དང་བདེ་བ་སྟེར་མཁན་ཞིག་ཡིན་དུས་ཙང་ནས་དེ་ལ་བཀྲ་ཤིས་ཟེར་གྱི་ཡོད་རེད། ཨེ་ནི། དེ་འདྲའི་གི་ད་བདེ་སྐྱིད་ཡོང་ཡག་གི་རྒྱུ་དགེ་བ་དེ་སྒྲུབ་པ་ཡིན་ན། སོ་སོའི་མི་ཚེ་འདི་གཞན་ཕན་གྱི་བསམ་པ་ཡོད་བསྡད་པ། གཞན་ལ་འཚེ་བ་མི་བྱེད་པ། དེ་འདྲའི་ཅིག་གི་ཐོག་ནས་མི་ཚེ་སྐྱེལ་བ་ཡིན་ན་ད་དེ་མི་ཚེ་འདི་བཀྲ་ཤིས་པ་བྱུང་བ་རེད། དེ་འདྲའི་ཅིག་གི་ད་བཀྲ་ཤིས་པའི་རྒྱུ་རྐྱེན་དེ་ལ་བརྟེན་ནས་འབྲས་བུ་བཀྲ་ཤིས་བདེ་ལེགས་ཟེར་ཡག་གི་བདེ་ཟེར་ཡག་དེ་ཨེ་ནི་འཕྲལ་དུ་བདེ་བ། ལེགས་ཟེར་ཡག་དེ་མཐར་ཐུག་ཨེ་ནི་ངེས་ལེགས་ཀྱི་ད་གོ་འཕང་ཐོབ་ཡག་ད་སངས་རྒྱས་པའི་ཆོས་ཐོག་ནས་གསུངས་པ་ཡིན་ན་ད་འདུག་སེ་འགྲོ་བསྡད་ཀྱི་ཡོད་རེད། ས་དེ་འདྲ་ཡིན་དུས་ཙང་ནས་ང་ཚོ་ད་ཁྱེད་རང་ཚང་མ་ལོག་ཡ་ནས་ལོ་གསར་བཀྲ་ཤིས་བདེ་ལེགས་ཟེར་ནས་ཞུས་པ་དང་ཆབས་ཅིག་ང་ཚོ་བཀྲ་ཤིས་བདེ་ལེགས་མིང་དོན་མཚུངས་པ་ཅིག་དོན་དང་ལྡན་པ་ཅིག་གནང་རོགས་གནང་ཟེར་ནས་ང་དེ་ཞུ།